ཨ་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། ཁྱེད་ཚོ་བདེ་པོ་ཡིན་པས་ལ་ད། དེ་རིང་ཨ་ཅག་གི་བར་ཐི་ཌེ་རེད་ལ། ཨ་ཅག་ལ། Happy birthday ཨ་ཅག Happy birthday བསོད་ནམས་འོད། Happy birthday. དེ་ནས་དེ་རིང་མོ་སློབ་གྲྭ་ལ་ཡོད་རེད། ཕྲའི་ཌེ་ར་ཁོང་ཚོ། དེ་ལ་ཤ་ཤ་ཡོད་མ་མོ། ཁོ་ལ་ཧོར་ད་པེ་ལ་མོ་ཅི་གིཕ་ཊི་པེ་ལ་ཤ་འོད་ལ་ནི། ཨ་ནི་འོན་ཏེ། དེ་རིང་བསོད་ནམས་ག་ཅི་བར་ཐི་ཌེ་རེད། ནི་མོ་ཕྲའི་ཌེ་ར་འོན་ཏེ་ཅི་ཙང་སློབ་གྲྭ་འགྲོ་སོ། ཨ་ནི་སེ་ཊར་ཌེ་ལ་ནི་མོ་ཅི་བར་ཐི་ཌེ་བཏང་ཡ་ཡིན་ང་ཚོ། ཨ་ནི་ཁྱེད་ཚོ་ལ་ཏིས་ཏིས་བི་ཌིའོ་རྒྱ་ཆེ་སྟོན་དགོས་ཞུ་ལ། མ་རེད། མ་རེད་བུ་མོ་ལ། དེ་རིང་ག་རེ་སྐོར་ལ་བཤད་དགོས་བསམ་སོང་ལབ་ན་དེ། ད་བར་ཐི་ཌེ་ལ་ནི་སྤུ་གུ་དེ་ཚོ་སླེབས་ཀྱི་ར། སླེབས་དུས་སྐབས་སུ་ནི་ཁོང་ཚོ་ད་འགྲོ་དུས་འོ་ཚོའི་རྔན་པ་འདྲ་བོ་ཏིས་ཅིག་འདྲ་བོ་སྤྲད་ཡ་ཡི་ཅི་གིཕ་ཊི་ཨའི་ཌི་ཡ། འོང་འདི་སྟོན་དགོས་བསམ་སོང་། གིཕ་ཊི་ཨའི་ཌི་ཡ། སྟོན་ག་འགྲོ་ཡ་ང་གཉིས། སྟོན་ག་འགྲོ་ཡ་སྟོན་ག་འགྲོ་ཡ། ཁོ་ཅི་ཟེར། གི་ཏ། ཐོབ་འདི་ཤོ། Good. ཉིན་མོ་ཕེ་ལ་ཅིག་བཞག་ཨ་ནི་ངས་ཁྱེད་ཚོ་ལ་སྟོན་དགོས་ཨ། ཨ་ནི་ངས་ཁྱི་ལ། ཨ་མོ་ཅི་རྔན་པ་དེ་ལ་ཡོད་རེད་ལ་བོར་མེག་སི། ཕེ་ལ་སྒུག་དེ་བར་ད་མོ་རྔན་པ་ཆེན་པོ་ཞིག་ད་དེ། སང་ཉིན་ད་མོ་ལ་སྤྲད། མོ་ལ་ཌེ་ཀོ་རེ་ཤན་ད་ཚང་མ་བྱས་ནི་སང་ཉིན་མོ་ལ་སྤྲད་ཡིན་པ། ཨ་ནི་སང་ཉིན་མོ་ཅི་ཌྲེ་སི། ཌྲེ་སི། ཨ་ནི་འདི་ཁོང་ཚོ་སྤུ་གུ་ཚོ་ལ་རྔན་པ། མོ་ཅི་ཐེམ་དེ་ཧ་གོ་སོ་ཨ་ཕྲོ་ཛན། ཨ་ནི་ནི་བུ་ལ་རྔན་པ་ཨེ་འདྲ་ལུག་ཤ་ཡོང་ནི། དང་པོ་འདི་གར་ས་རྩེད་མོ་རྩེ་འགྲོ་ད་ནི། ད་མང་ཆེ་ད་བུ་མོ་ར་འདི་ཤི་ཙ་ནི། ཨེ་འདྲ་འགྲོ་ཤི་དེ། འདི་སྟེང་ངས་ཁྱེད་ཚོ་ལ་ཊེ་བལ་ལ་བཞག་སྟེ་ཡག་པོ་བྱས་ནས་སྟོན་གོ། འདི་ནང་འདི་དེ་ཚ་བ་མ་རེད་ང་ཚོ། འདི་བྱས་ཙང་། སྤུ་གུ་དེ་ཚོ་ལ་ངས་དེ་འདྲ་འགྲོ་ཤི་ཉོས་ཡིན་པ། འདི་གཅིག་བྱས་ཨ་ནི་མཉམ་དུ་འདི་འགྲོ་བྱས་ནས། ད་བུ་མོ་ལངས་ར་ར་ད་འདི་ད། འདི། འདི་ཚོ་ད་ལག་པ་ལྟ་ཡ་རེད་ཤག་ཨ་ནི་འདི་ལྡེ་མིག་ལ་ལྟ་ཡ་ཅོ་ལ་ལ་ལྟ་ཡ་འགྲོ། ཨ་ནི་འདི་ཚི་གུ་འགྲོ། ཨ་ནི་འདི་སྐྲ་བསྡམ་ཡ་བྱེད། ཨ་ནི་སྐྲ་སྒང་ལ་གར་ཡ། འདི་ཚོ་ད་ཁོ་ད་འདི་ལ་བྱི་རིལ་ཡོད་ར་ཁོ་ཟ་ཉེ་དྲན། ཨ་ནི་བྱི་རིལ་ཞེ་དྲག་བླུགས་མེད་དེ་ཕྱི་མ་ཞིག་བླུགས་མེད། ང་ཚོ་སྤུ་གུ་ལ་བྱི་རིལ་ཞེ་དྲག་སྤྲད་མེད་ཨ། ཨ་ནི་བྱི་རིལ་མང་པོ་བླུགས་ན་ཡག་པོ་མི་འདུག་བསམ་སོང་ད་སོ་ལ། ཨ་ནི་དེ་ཁོང་ཚོ་ལ་ཆུང་ཆུང་ཉི་མ་ཆུང་ཆུང་ཞིག་ཨེ་འདི་དེ་ཨེ་འདི་བླ་ལུ། ཨ་ནི་གཞན་པ་འདི་ཚོ་ཡིན། གཞན་པ་འདི་ཚོ་ཡིན། འདི་ག་ས་སྣ་ཁ་མ་འདྲ་ཡོད་ད། འདི་ཡིན་ན་ལབ་འདྲ་ཞིག་རེད་འདུག་འདི། ཨེ་འདྲ་འདྲ་ཞིག་རེད་ཤག་འདུག་ཨོ་ལ་སྙིང་རྗེ་འདུག་ད་འདི་ཚོ། ཧང་གོ་ལ་ན་ཇུ་ཏ་ཧིལ་འདྲ་བོ་ནི། དེ་བྱས། གཞན་པ་གར་འདུག་ཨ་ནི་གཞན་པ། གཞན་པ། འདི་རེད་དེ་ཁང་པ་འདྲ་བོ་དེ། ཤ་ཏོ། ཨ་ནི་མགོ་ལ་བཏགས། མགོ་ལ་བཏགས་ཚང་མ་ཚོན་ཁྲ་འདྲ་མི་འདྲ་ཚང་མ་རུ། ངས་འདི་ལ་བཞག་བཞག་ཚང་མ་དེ་རེ་ཌི་བྱས་ནས། དེ་རིང་དགོང་དག་ངའི་ཁྱོ་ག་ང་གཉིས་དེ་ཁ་ས། དེ་རིང་དགོང་དག་ངའི་ཁྱོ་ག་ང་གཉིས་དེ་ཁ་ས་ཌེ་ཀོ་རེ་ཤན་གྲ་སྒྲིག་བྱས་ཡིན་པ་བསོད་ནམས་དགའ་སྐྱིད། སང་ཉིན་ང་ཚོ་ཚང་མ་བསོད་ནམས་ཀྱི་བར་ཌེ་བཏང་ཡ་རེད། ཨ་ནི་ལས་ཀ་ཨོ་སི་མང་པོ་འགྲོ་ཞིག་འདུག་ད། ཡིན་ནའི་ཁྱད་མི་འདུག་བུ་མོ་ལོ་4་ཟིན་གོ་ར་ད། ད་ཡོད་ཆེན་པོ་ཆགས་བསྡད་ཤག་ད་མོ་ནི། ལམ་སང་རེད་ཤག་ཕྲུ་གུ་ཆེན་པོ་ཆགས་ཡ་འདི་ད། རོ་བེ་བེ། འདི་ད་འདི་ད་འདི་ད་འདི། ཀ་ཇི་སུ་ཀྱེ། ལམ་སང་ཆེན་པོ་ཆགས་ཚར་ད་ཁྱོད། ཟླ་བ་4་ཆགས་ཚར་ད་རང་ཚ་བུ་མོ། ར། ཟླ་བ་4། ཟླ་བ་4། ཨ་མོ་ཨ་མོ། ད་འདི་ཉི་མ་བསོད་ནམས་བེ་བི་མེག་སི་ད་མོ་བེད་སྤྱོད་བཏང་དགོས། ལོ་4་བེད་སྤྱོད་བཏང་ཚར་ད་ལོ་4། ར། ར་བུ་མོ་ལ། ཀུ་ཀུ། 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 ཨོ་ཡ་ནི་ག་ལ་འོ་བསམ་སོ། ངའི་ཇི་མིག་ཤེལ། མིག་ཤེལ་གསར་པ། ངའི་ཁྱོ་ག་སླེབས་ན་ངས་ཁྱོད་ཚོ་ལ་འདི་ག་ས་ཁྱོ་ག་རི་ཨེག་ཤན་བྱེད་བཅུག་གོ། ད་ལྟ་ཁྱོད་ཚོ་ལ་སྟོན་གོ། ཨ་ནི་གཞུག་ལ་ནེག་སི་ཌེ་ལ་ཁྱོ་ག་ལས་ཀ་བྱེད་བྱེད་སླེབས་ན་ནི་ངས་ཁྱོད་ཚོ་ལ་ཁྱོ་ག་ཅིག་རི་ཨེག་ཤན་སྟོན་གོ། ཨ་ནི་ངས་མིག་ཤེལ་སྟོན་གོ་ཨ། མིག་ཤེལ་གསུམ་རེད་ད། མིག་ཤེལ་གསུམ་ལ་ཊོ་ཊལ་སྒོར་མོ་135། ཡ་མིག་ཤེལ་ཡང་ཧ་གོ་ཡོད། ཧྥ་རན་སི་ལ་མིག་ཤེལ་གོང་ཆེན་པོ་ཡོད། ཨ་ནི་ང་ལ་འདི་ཁ་ས་ང་ཚོ་ད་ཨིན་ཤུ་རེན་སི་དང་ཨེ་འདྲ་བྱེད་བྱེད་ནི་སྒོར་མོ་135་ལ་རག་སོང་ཊོ་ཊལ། མིག་ཤེལ་དང་པོ་ད། མིག་ཤེལ་དང་པོ་འདི་མེན་མིག་ཤེལ་མ་རེད་ད། མེན་མིག་ཤེལ་འདི་མིག་ཤེལ་གཉིས་པ། མིག་ཤེལ་དང་པོ་འདི་ད་ག་ལོ་ཌོ་ལར་འགྲོ་ཞེ་དགུ་འགྲོ་ཅིག་ཆགས་འདི་འགྲོ་ཆགས་ཅི་ན། ད་འདི་ཁྱེད་ཚོ་ཞིག་ཏུ། ངས་འདི་ལ་འདི་ཁ་ས། འདི་ལ་བཟོ་བཅོས་ཞིག་ད་གེ་གུ་ཞིག་བརྒྱབ་མེད་ཨ། མིག་ཤེལ་བཅུག་འཇོག་ཏུ། མིག་ཤེལ་འདི་ཁྱེད་ཚོ་ཞིག་ཏུ། མིག་ཤེལ་བདེ་བོ་མི་འདུག་ག་ཅི་ལབ་ན་འདི་ཁོ་ཤེལ་སྒོ་འདི་བཟོ་བཅོས་རྒྱག་དགོས་ཡ་འདི་ཚང་མ་རྒྱག་མེད་ཨ་ངས། ག་ཅི་མེན་མིག་ཤེལ་འདི་མ་ར། ད་ག་སེ་མིག་ཤེལ་ཅིག་འཕྲོ་བརླག་འགྲོ་ག་བྱེད་འདི་བྱེད་ག་བྱེད་ན་ནི་ངས་ད་ག་སེ་གོན་ཡ་བྱེད་དུ་ཡ། སཔ་པོར་ཊི་བྱས་གཞན་པ་འདི། བེ་བི་མེག་སི་ཁྱོད་ག་རེ་བྱེད་ཀྱི་ཡོད། བསྡད་ཤོག་ད། མ་མོ་མིག་ཤེལ་སྟོན་གོ། ཨ་ནི་མེན་མིག་ཤེལ་གཅིག་ད། ཨ་ནི་མིག་ཤེལ་ཤེལ་སྒོ་ཤེལ་སྒོ་སན་གི་ལ་སིས། འདི་ལ་ཤ་ཅིག་སྟོན་གོ་ངས་ཁྱེད་ཚོ། ཁ་ཅིག་དེ་ཡིན་ཀྱོ། ཨ་ནི་དེ་རིང་ནས་མིག་ཤེལ་གསར་པ་གོན་ཡིན་ད། ངའི་ཁྱོ་ག་ཡི་དོ་སྣང་བྱུང་གྱོད་ན་ངའི་མགོ་ལ་འདྲེས་བྱེད་ག་བྱེད་འོ། གྱོན་ཅི་མིག་ཤེལ་གསར་པ་གྱོན་ཅི་དེ་ག་བྱེད་འོ་ནི་ཀོ། དོ་སྣང་བྱུང་གི་དེ་བྱུང་མི་འདུག་དོ་སྣང་སྤྲད་གི་དེ་སྤྲད་གི་མི་འདུག་ཤི་ད་འོ། དེ་མིག་ཤེལ་གསར་པ། མིག་ཤེལ་ནག་པོ་དང་ན་མིག་ཤེལ་ཨེ་འདྲ་ཚོན་ཁྲ་ཏིས་ཁ་ལོར་ཨེ་འདྲ་རུ་ལེན་པ་ཡོད་རྒྱུ་འགྲོ་ཞིག་འདུག་ང་། ནོ་ནི་མ་མོ་མིག་ཤེལ་རེད། མ་མོ་མིག་ཤེལ་གསར་པ། ཉི་ཅོག་ཏོ། C'est joli. Oui. མིག་ཤེལ་གསར་པ། ག་འདྲ་འགྲོ་ཞིག་འདུག་ཁྱོད་ཚོ་ལ་ད། མིག་ཤེལ་འདི་ལ། ཤེལ་སྒོ་དང་ཨ་ནི་མིག་ཤེལ་ད་འདི་ཡོད་ར་ཤེབ་འདི། ཨོ་ཤེབ་འདི་ཚང་མ་ལ་སྒོར་མོ་400་ཟེར་རེད་འདུག་ད། ཊོ་ཊལ། མིག་ཤེལ་འདི་ལ་དོན་དག་བྱུང་ག་བྱེད་ན་མིག་ཤེལ་གཉིས་པ་འདི་གོན་ཡིན་ཏེ། ཨ་ནི་མིག་ཤེལ་དང་པོ་འདི་གི་ཤུགས་ཏེ། ཨེ་འདི་འདྲ་ཞིག་ཕ་རེན་ཆི་རེ་ཊོ་ལ་ཡི་དེ་རེད་ཤི་ཏེ། ཨ་ནི་མིག་ཤེལ་སན་གི་ལ་སེས། མཱག་ཇེ་ཀོབ་སི་གི་ཅིག་ངའི་མིག་ཤེལ་ཨེ་འདྲ་འགྲོ་བའི་ཉི་མ་མང་ཆེ་བ་མཱག་ཇེ་ཀོབ་སི་གི་ཅིག་ལེན་གྱི་ཡོད། ཨ་ནི་ད་ལྟ་སྙིང་རྗེ་འགྲོ་དམིགས་བསལ་མཐོང་མ་སོང་། ཨ་ནི་འདི་སྙིང་རྗེ་མཐོང་སོང་འོང་དུ་བྱས་ཙང་འདི་བཅོས་ཅི་ཡིན། དེ་བྱས། དེ་ལ་ཡ་ངའི་མིག་མཐོང་ཡ་ཡོད་རྒྱུ་བཟོ་བྱ་ཡིན་པ། མིག་གོན་ཡ་མ་རེད་ཁྱོད་རང་ཨ་ཡོད་བྱེད་ཀྱི་རེད། ཨ་ཀོ་སེ། སན་གི་ལ་སེས། དེ། C'est joli. Oui, ལ་སྟེ། ད་འདི་summer vacation ལ་I'm ready རེད་ད། ཡ་ག་ང་ཚོ་ངའི་ཨ་སུ་ནང་ལ་འགྲོ་ཡ་ཡིན་པ། ང་ཚོ་བེ་བི་ང་ཚོ་ཚང་མ་མཉམ་དུ། བེ་བི་ང་ཚོ་ཚང་མ་མཉམ་དུ་ཨ་ནི་ཁྱོ་ག་གུང་སེང་ར་ནས་འགྲོ་ཡ་ཡིན། མིག་ཤེལ་ང་འདྲ་འདུག་དེ། འདི་ང་མིག་མཐོང་ཡ་ཡོད་རྒྱུ་བཟོ་ཡིན་པ། དེ་མ་གཞི་སན་གི་ལ་སེས་གོན་ན་མིག་མཐོང་ཡ་མེད་རྒྱུ་ཡིན་ན་ལེན་སི་གོན་དེ་འོ་ར་ལེན་སི་གོན་དེ་དེ་ལྕགས་སམ་པོ་འགྲོ་ཞིག་ཏོ། འོང་དེ་བྱས་ཙང་། འོང་དེ། ད་དེ་མཱག་ཇེ་ཀོབ་སི་ག་ཅི་ཧ་གོ་ཡ་སྒོར་མོ་150 200འགྲོ་བཞིན་པ། ཨ་ནི། དེ་ཡང་ལ་ཤེལ་སྒོ་གཉིས་ཆ་བཟོ་ཡིན་པ་ཁོ་གཉིས་ཀྱི་ངའི་མིག་མཐོང་ཡ་ཆེད་དུ། ཐག་རིང་པོ་མཐོང་ཡ་ཆེད་དུ། ཀ་ཅན་ངའི་མིག་ཤེལ་ད་ལྟ་འདི་ཡོད་རྒྱུ་འདི་ཐག་རིང་པོ་མཐོང་ཡ་ཆེད་དུ་རེད། དེ་མ་གཞི་ང་ཐག་རིང་པོ་བཅས་མཐོང་གི་མ་རེད། འོང་དེ་བྱས་ཙང་། 150 200 དེ་བྱས་ནི་མིག་ཤེལ་ཤེལ་སྒོ་དང་ཚང་མ་བཟོ། ཨ་ནི་ཁོ་རྗེས་ཤེལ་སྒོ་དང་ཚང་མ་བཟོ། ཨ་ནི་ལ་འདི་ཁ་ས་ཤེབ་དེ་ལ་པེ་ཤ་སྤྲད་འོ་ར་150འགྲོ་ཤི། འོ་འདི་ཚང་མ་བྱས་རྗེས་150 ཨ་ནི་པེ་དེ་ལ་སྒོར་མོ་180 མཱག་ཇེ་ཀོབ་སི་ག་ཅི་དེ་ལ་180འགྲོ་ཤིན་བསམས། འོ་འདི་ཨ་ནི་དེ་ལ་ཤེལ་སྒོ་གཉིས་ཆ་ལོ་ཤེལ་སྒོ་རྐང་གཅིག་ལ་སྒོར་མོ་100རེད་ད། ཡོད་ཁོང་ཆུ་བོར་ད། སོ་སོ་ཨིན་ཤུ་རེན་སི་ཡག་པོ་ཡོད་ན་ཨིན་ཤུ་རེན་སི་གི་ཚང་མ་སྤྲད་བཞག་གི་རེད། ཨིན་ཤུ་རེན་སི་ཡག་པོ་མེད་ན་ད་སོ་སོ་པེ་ཤ་སྤྲད་རེད། ཨ་ནི་ངའི་ཅི་འདི་ཤེལ་སྒོ་གཉིས་ཆ་ལ་སྒོར་མོ་100ཆགས་སོང་། འདི་གཉིས་ཆ་ལ་སྒོར་མོ་100ཆགས་སོང་། 200 200 400། ཨ་ནི་180། 400། 500ཆགས་སོང་། 600། 700མ་ཟིན་ལ་འགྲོ་ཚར་ད། ང་ལ་ལ་སི་ཊོ་ཊལ་ལ་སྒོར་མོ་135མ་ཞིག་སྤྲད་འོ་ཁྱེད་མ་སོ། ད་ཨིན་ཤུ་རེན་སི་ཡོད་ན་ཨེ་འདྲ་རེད་དོ། ལས་ཀ་གི་ཨིན་ཤུ་རེན་སི་རེད་ད་ཡང་། ང་ཚོ་འདི་གཞུང་གི་ཨིན་ཤུ་རེན་སི་གི་ཡང་པེ་ཤ་ཞེ་དྲག་ཞེ་དྲག་སྤྲད་གི་མ་རེད། བརྒྱ་ཆ་20འགྲོ་སྤྲད་གི་ཡོད་ན་ཨེ་འདྲ་འགྲོ་ཤི། ཨ་ནི་སོ་སོ་ལས་ཀ་གི་ཨིན་ཤུ་རེན་སི་འགྲོ་ཡོད་ག་བྱས་ན་ཁོང་ཚོ་བརྒྱ་ཆ་60 70འགྲོ་སྤྲད་གི་འདུག་ཨ་ནི་ལ་སི་ལ་སོ་སོ་སྐྱེ་བོ་ཞིག་སྤྲད་འོ་མི་འདུག་འོ་ཤེལ་སྒོ་ལ་ཡི་སྐྱེ་བོ་པེ་ཤ་སྐྱེ་བོ་ཞིག་སྤྲད་འོ་མི་འདུག་དེ་མ་ཤེལ་སྒོ་བཟོ་ཡ་ལ་ཡི་ཡོད་གོང་ཆེན་པོ་འདུག་དོ་ལ། ཤེལ་སྒོ་ཁ་ལ་འོར་ད། ངས་ཐག་རིང་པོ་མཐོང་ཡ་ཆེད་དུ་ར། ཨ་ནི་ཤེལ་སྒོ་འདི། དངོས་གནས་བཤད་ན་ཐུར་ཐུར་ཆག་གོ་ར་ཁ་ཅིག་ལ་ན་ཐག་རིང་པོ་མཐོང་ཡ་ལ་ཁོང་ཚོ་ཤེལ་སྒོ་ཐུར་བཟོ་གི་འདུག་འོ་དེ་བྱས་ཙང་ཡང་ཤེལ་སྒོ། ད་ངའི་ཅི་དེ་ཤེབ་ཨེ་འདྲ་འགྲོ་ཡོད་ར། འོ་དེ་བྱས་ཙང་ཟུར་ལ་ཨེ་འདྲ་ཞུ་ཞུ་མ་ཐོན་ཡ་ཆེད་དུ་ཁོང་ཚོ་ཡང་། ཁ་ར་ཏིས་ཀྲབ་ཀྲབ་བཟོ་ཡ་འགྲོ་ཞུ། ཨ་ནི་འདི་མོ་བཱིལ་འགྲོ་ད་ཀམ་པུ་ཊར་འགྲོ་ཡ་མ་ད་འདི་ག་ཚོ་ཡི་ཏིས་བུ་ལུ་ཨེ་ཕེག་འགྲོ་ཅིག་ལས་འགྲོ་ཞུ་དོ། འོ་འདི་མ་ལས་མིག་མ་གནོད་ཡ་ག་ཅེ་འོ་འདི་ཤའོ་རེད། ཨ་ནི་དེ་ཡང་ལ་གར་ཤའོ་རེད། འདི་ཨོ་ཕི་ལེ་ཨོ་ཕི་ལེ་ལ་ན་འདི་གློག་ཁབ་ཏུ་རྒྱག་ན་ང་ཚོ་ལ་འདི་ཁ་ས་མིག་ཞྭ་གོ་འགྲོ་ཆགས་དོ། འོ་འདི་ཁབ་ཏུ་མ་ལས་འོ་འདི་བཟོ་བྱའོ་རེད། ད་འདི་ཚང་མ་ཨོབ་ཤན་འདི་ཚང་མ་གསུམ་ཆ་ལ་བླུག་ཡ་ལ་སྒོར་མོ་100མ་ཟིན་འགྲོ་སྤྲད་འོ་དོ། འོ་འདི་ནི་མིག་ཤེལ་དང་པོ་ལ་ཨོབ་ཤན་འདི་ཚང་མ་བླུགས་བྱ་ཡིན་པ། དེ་མ་ཤི་མིག་ད་མིག་ཤེལ་དང་པོ་འདི་རོ་རྟག་པ་གོན་དེ་འོ་ར་འོ་འདི་བྱས་ཙང་སྟབས་བདེ་བོ་འགྲོ་ཡོད་ན་འོ་འདི་བུ་ལུ་ཨེ་ཕེག་འགྲོ་འདི་མཐོང་ད་འོ་འདི་རེད་ད་འདི། མིག་ཤེལ་གྱོན་ན་ནི་མིག་གི་འདྲེ་མ་ན་ཡ་ཆེད་དུ། མིག་ཏིས་རྒྱ་དེ་ར་ཏིས་མིག་ན་ཉེ་འགྲོ་ཆེད་དུ་མིག་བདེ་བོ་ཞིག་མི་འདུག་ད། མིག་ཤེལ་གསར་བ་ར་ནི་ཏིས་མགོ་ན་ཉི་མ་གཅིག་སི་འགྲོ། ནི་སང་ཉིན་ཡང་བུ་མོ་བར་ཌེ་བཏང་ཡ་ར། མིག་ཤེལ་གསར་བ་གོན་ཅི་དེ་དེ་ཡིན་བསམས། བ་ལ་ད་ནེག་སི་ཊི་ཨ་ནི་ང་ཚོ་པ་པ་ལེ་ན་ནི། ད་ཁྱོད་ངའི་མིག་ཤེལ་ཚང་མ་ལག་པ་འཆང་མ་བསྡད་ཨ། མ་མོ་མིག་ཤེལ་འདི་ལ་བཞག་ཤོག་ཨ་ནི་པ་པ་ལེ་ན་ནི་པ་པ་ཡི་རི་ཨེག་ཤན་སྟོན་གོ། པ་པ་ལ་བཀྲ་ཤིས་བདེ་ལེགས་ལབ་ཨོ་ཀེ། ཁོ་ཡང་ཅོག་ལེ་ཊི་ཟ་ཅེ་ད་ད་མ་མ་ད་ད། ཅོག་ལེ་ཊི་ཁོ་ན་ཟ་ཡིན་རྒྱུ། ད་ཁ་ཚང་མ་ཅོག་ལེ་ཊི་རེད་ཤག་ཞོགས་པ་ངའི་བསོད་ནམས་ཁོ་གཉིས་ལ་དེ་ག་རེ་ཟ། བསོད་ནམས་བར་ཌེ་ར་འོང་དེ་བྱས་ཙང་ཁེབ་མཉམ་དུ་དེ་ཅོག་ལེ་ཊི་ཨེ་འདྲས་ཆུ་བྱས་སྤྲད་ཡིན་པ། ཞོགས་པ་སློབ་གྲྭ་མ་འགྲོ་སྔོན་ལ། འོང་དེ་ཁོ་ཟ་དེ་ཡིན་ས་ར། གྲོད་ཁོག་ལྟོགས་ཡིན་ས་ར། ད་ངས་ཁོ་ལ་ཉིན་གུང་ཁ་ལག་ཞིག་སྤྲད། ཨ་ནི་པ་པ་ལས་ན་ཨ་ནི་རྒྱུན་ཚོད་ལ་རེད། པ་པ་ཡི་རི་ཨེག་ཤན་ཐོན་དགོས་ཨ། འོང་ཡ། ཨ་ནི་ད་ང་རང་ཡིན། ནི་བཞག་གོ། ཕོན་ལ་སྐད་ཆ་བཤད་ཡ་འགྲོ། བཞག་གོ་འགྲོ། ང་ཚོ་པ་པ་སླེབས་སོང་། ད་པ་པ། ཨ་ཡོ་ཤེ། ད་དེ་རིང་དེ་རིང་མནའ་མ་སྐར་མ་བཟང་། དེ་རིང་ས་ལ་དུས་ཚོད་བཟང་། ད་ག་རེ་བྱེད་དེ། ཀ་ཅི་སོ། ཀ་ཅི་སོ། Happy birthday baby། སང་ཉིན་ང་ཚོ་བར་ཌེ་བཏང་ལ་འདི་ལག་པ་ཐེ། སང་ཉིན་ང་ཚོ་ཧེ་པི་བར་ཌེ་བྱེད། འདི་ལག་པ་ཁྲུས་པོ་བྱེད། Happy birthday baby། ཨེ། ཁ་ཏི་ཧི་རོ། ཧི་རོ། ཨ་ཡ་ཡ་ཡ། ཨ་མའི་ཁ་ཆེ་ཨ་ཙི་ད་ད། ཨ་མའི་ཁ་ཆེ་ཨ་ཙི། པོ་པོ་ཆེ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 ། ཀ་ལ། མིག་ཆུ་མིག་ཆུ་མིག་ཆུ་མིག་ཆུ། ཅོ་པོ་ཆེ་ཅོ་པོ་ཆེ་ཅོ་པོ་ཆེ་ཅོ་པོ་ཆེ། ཨོ། པ་པ། པ། ཨེ། པ་པ། ཨེ། ག་ཅི། རི་ཨེག་ཤན། ག་རེ་རི་ཨེག་ཤན། ཨ་ལེ་མུ་ཤི་དེ་རེད། མ་གཅིག་པ་གཅིག་རྐྱང་འདྲ་བོ་ཞིག་འདུག་ཨ་ན། ག་རེ། མུ་ཤི་ཚང་མ་གཅིག་པ་གཅིག་རྐྱང་རེད་དོ། ཆེན་པོ་ཆེན་པོ་ནི། གཞན་པ་དེ་ཁོ་ཤ་ངས་དེ་ལ་ཤ་ཤ། དེ་དེབ་ལ་ཁ་ཆེ་ད། དེ་ཁོ་ན། ཚང་མ་ལ་བཀྲ་ཤིས་བདེ་ལེགས། མ་མོ་མི་ཤི། ད་ད་ད། དེ་མི་ཤི་རྙིང་པ། ད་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 འདི་ད་ད་འདི་ད། གཅིག་པ་གཅིག་རྐྱང་དེ། ཚོན་ཁྲ་འདྲ་བོ་མ་རེད་ག་ལ། འདི་ནག་པོ་འགྲོ་ཏིས་ཏོ་འདི་ཁར་ལ་འདི་ཁར་རེད། ག་ལེ་ཁར་རེད། པིང་། པིང་འགྲོ་རེད། ད་འདི་ཏིས་ཁར་ལ་ད་རྙིང་པ་ཆ་ནག་པོ་འགྲོ་ཆི་རེད། ད་གཅིག་པ་གཅིག་རྐྱང་རེད་ཤི་ཁེ་སོང་ད། མ་རེད་ཤག་ག་ལ་བ་བཟོ་ལྟ་འདྲ་བོ་མ་རེད། ཅི་ལྟ་ཤིང་མི་འདུག་མ་ཤི་ནི། ད་ཉིན་ཆོད། ཨེ་ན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 ་ས། ཨ་ནི་མིག་ཤེལ་གཞན་པ་ཅིག་ཡོད་རེད་ད། གུ་ཆི་འདྲ་བོ་རེད་བསམ་ཤི་ན། ད་གུ་ཆི་འདྲ་བོ་ད་གུ་ཆི་ད་ཁ་ཆེ། ཨོ། སམ་མར་རེ་ཌི་ཡིན་ད། སམ་མར་རེ་ཌི། དེ་ག་རེད། འདི་གསུམ་པ་ད་ག་སི་ད་ཉི་བ་དཔེ་དེ་ཆ་ཨེ་འདྲ་འགྲོ་ཆི་བ་ཆི་ན། འདི་ག་རེད། ང་ཨེ་འདྲ་འདྲ་བོ་ཡག་པོ་འདུག་བསམ། ཆུང་ཆུང་འདུག་ད་ཅི་འདུག་ན། འདི་ག་ད་ནི་གདོང་པ་ཆུང་འདུག་ཨ་ནི་འདྲ་སྙིང་རྗེ་འདུག་ཡ་ཡ། ང་ཚོ་གྲོད་ཁོག་ལྟོགས་ལྟོགས་ཁ་ལག་ཟ་ཡིན་ད། ཚང་མ་ལ་བཱའི་བཱའི། ཡ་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 ཡ། ཚང་མ་ལ་བཱའི་བཱའི། བཱའི་བཱའི་བྱས་རེད་ཁ་ཆེ། སྙིང་རྗེ་འདུག་ལ། སྙིང་རྗེ་འདུག་ལ། ད་དེ་རིང་དེ་རིང་བི་ལོག་བྱས་ཤག་ཡིན་ད། ཨོ་ཨོ་ཨོ། Maman, tu veux baiser aussi ? S'il te plaît. ས་ས་མེད་དམ་ད། ཨ་ནི་དེ་མཚམས་བཞག་ཁོང་ཚོ་ཁ་ལག་ཞིག་སྤྲད་འོ། 100%། ཏིས་ཀ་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 བེ་བེ་མེག་ང་ཡང་ལེགས་མི་འདུག་ད། ཚ་གི་འདུག་ཏིས་ཀ། ཨ་ལ། ཏིས་ཀ་ང་ལེན། ཨ་ད། Happy birthday to you. Happy birthday to you. Happy birthday. Dear Sonam. ཨེ་ཏིས་ཀ་ཏིས་ཀ་ཏིས་ཀ་ལ་ཡ་རེ། ཨེ་འདི་ཅི་སོ་ན། ཝིཤ་ཅི་ཝིཤ། ཏིས་ཀ་ཏིས་ཀ་པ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 ་བི་དུ་ཏིས་ཀ་ལ། On peut pas se faire moi. D'accord ? C'est du carton. Attends. Attends. Cheese. ཨོ་དགོངས་དག་དགོངས་དག་ཡ། ད་ཡིན་ད། ད་ཕུ་ཆི་ཡ། ཕུ་ཆི་བསོད་ནམས། བསོད་ནམས་བསོད་ནམས་ཕུ་ཆི། ཕུ་ཆི་ཕུ་ཆི། ཕུ་ཆི་དེ་ལ་ཕུ་ཆི། Bravo. Oh. C'est bien. C'est bien. ཨ་ད་མ་མོ་ལེན་གོ་ཨ་ཕུ་ཆི། ནི། དེ་རིང་སྐྱེས་སང་ཉིན་བར་ཐི་ཌེ་དངོས་གནས་སང་ཉིན་བཏང་ཡིན་ལ། Demain, on va faire avec grand gâteau. སང་ཉིན་སྐྱེས་གྲོགས་ཨ་ཅི་གྲོགས་མོ་ཨ་འདི་ལེགས་གི་ལ། ཨོ་ཀེ། Demain, on va faire petit gâteau. Oui. ཨ་ཡ་ཨོ་ཅི་དེ་petit gâteau. ཨ་ནི་ད་འདི་བི་ཌིའོ་གར་བྱས། ད་ད་ལ་ཤོག་ཨོ་ཅི་ཅི་ཤོག་ཨ་ད་སེ་ཤོག་སུ་ན། Donne. ད་ཨ་བ་ཆེ་བི་ཌིའོ་ལ་ཨ་བ་ཆེ། སང་ཉིན་ཐུག་གོ་ལ། སང་ཉིན་ཐུག་གོ། སང་ཉིན་ཐུག་གོ་ལ། སང་ཉིན་སི་ན་གོ་སི་ཀ་ཆི་ག་སང་ཉིན་དངོས་གནས་བར་ཐི་ཌེ་པར་ཊི་བཏང་གི་རེད། དེ་རིང་ད་མོ་ཇི་དངོས་གནས་སྐྱེས་སྐར་རེད་ལེ། དེ་དངོས་གནས་སྐྱེས་སྐར་རེད། སྤྱི་ཟླ་3པ་ཏ་རིག་11། ང་ད་ནི། ཆུ་ཚོད་ག་ཚོད། སྤྱི་ཟླ་3པ་ཏ་རིག་11་ཆུ་ཚོད་དགོང་དག་ཆུ་ཚོད་6དང་ཕྱེད་ཀ། Maman, happy birthday to you. ཨ་ཅག་ལགས་ཨ་ཅག་ལགས་ངན་པ་ཞིག་སྤྲད་ཤོག་ཡ། ཨ་ཕ་ལ་མཚན་པས། ཨ་ན་འགྲོ།